Hello guys, ད་ད་ལྟ་དེ་ང་ཀུ་ལུ་སླེབས་བསྡད་ཡོད། ད་ལྟ་ཡང་ན་ང་དེ་རིང་དེང་སང་ང་ལས་ཀ་ཡོད་མང་པོ་འགྲོ་བསྡད་ཡོད་རོ། ད་ལྟ་ཨོ་ཕིས་ལ་ཡོད། ད་ལྟ་རྩིས་པ་རྒན་པ་ཚོ་སླེབས་བསྡད་ཡོད་རོ། ཨ་ནི། དེ་རིང་ང་ཚོ་ལས་ཁུངས་འདི་ག་ལ་བ་རེད། བར་གསེང་ཆགས་པ་དང་ང་དང་ཕྱག་མཛོད་ལགས་གཉིས་ད་ལྟ་དེ། ཀུ་ལུ་ལ་སླེབས་ཡིན་པ་ལས་ཀ་ཅིག་དོན་དག་ལ། ཨ་ནི་མཉམ་དུ་ང་ཏིས་ཅིག་དགོན་པ་ནང་ལེན་པ་ང་དེ་དཀྱིལ་མ་ལ་ཏིས་ཟེར་གི་ཁོང་ཚོ་ཐུག་ནས་སླེབས་འོ་དེ་ལེན་པ་ཨ་ཅེ་ཡེ་ཤེས་ཁོང་ཚོ་ཁྱོ་ག་དེ་ཡོད། ད་ངས་ལབ་ཤོག་རོ། ཨ་ཅེ་ཡེ་ཤེས་ཁྱོ་ག་ཡོད་རོ། ཁ་སང་ཡ་གི་ཟ་ཁང་ང་ཅིག་ཅ་ལག་ཉོ་བ་འགྲོ་དུས་སྐབས་སུ་ཨེག་སི་ཌེན་ཊི་རྒྱག་ཤག་ཨ་ནི་ཨེག་སི་ཌེན་ཊི་པད་ཀོ་རོ་སྡུག་ཅག་ད་ཨེ་འདྲ་བྱུང་མེད་ས་རེད། ཡིན་ན་ཡང་ད་ཡིན་ན་ཡང་སོ་སོ་གི་ཁ་ལ་བོར་ད་སོ་སོ་གི་མཛུ་གུ་ཡོད་རྐང་པ་ཅིག་ཨ་ནི་རྐང་པ་སའིཌ་གཅིག་ཕ་རེག་ཅར་བྱས་ར། ཨ་ནི་རྐང་པ་མཛུ་གུ་གསུམ་ཨ་ནི་ཁོ་ཆག་ཡོད་ས་རེད། འོ་བྱས་ནས་ཨ་ནི་མཉམ་དུ་ཨ་ནི་རྐང་པ་གཅིག་གི་ཕ་རེག་ཅར་ཆགས་བྱས་པས། ཛ་དྲག་པའི་གནས་ཚུལ་ཆགས་བསྡད་ཤག་རོ། ཨ་ནི་ཀུ་ཅོ་གསུམ་ད་མི་ལས་དེ་འདྲས་རོ། ད་ལྟ་དཔེ་ཡག་པོ་འགྲོ་སྡོད་སྐབས་སུ་ཡོད། ཨ་ནི་ཁ་ལོ་རེད། མི་ཁ་ལས་ཅི་ལོ། མི་ཁ་ལས་དེ་ཟུག་གས་འགྲོ་ཡོད་རོ། ང་ད་ཀུ་ཅོ་གསུམ་ཧང་སངས་ད་ཁ་སང་ཧོབ་ད་ཡང་ཕོན་བཏང་དུས་སྐབས་སུ་ཨེ་འདྲས་ལབ་སོང་ཡ། ཨེ་འདྲས་བྱུང་སོང་ལབ་དུས་ཨ་ནི་བར་སེམས་པ་སྐྱོ་ངེས་རུ་བྱས་སོང་ཡ། ཁ་ཅིག་ན་དེང་སང་དུས་ཚོད་ལ། ད་སྤྱི་ཚོགས་ལས་འདི་ལ་ར། མི་ལས་དེ་ཚོ་ད་ཏིས་ཅིག་ཡར་རྒྱས་འགྲོ་ན་རེད། ག་རེ་ཡིན་ན་དཀའ་ངལ་བྱུང་དང་མཉམ་དུ་ར། ང་ད་ག་རེ་བསམ་གྱི་འདུག་ལབ་ན། འཛམ་བུ་གླིང་འདི་ནང་ལ་ད་མི་སུ་ཡིན་ན་གཅིག་ཁ་ལ་བ་རེད། གཅིག་ཡག་པོ་ཆགས་ཀྱི་འདུག་གཅིག་འགྱུར་བ་འགྲོ་གི་འདུག་བསམ་ན་ང་ཚོའི་ངོས་ནས་སོ་སོ་གི་རྒྱབ་སྐྱོར་དང་གང་གང་ཡང་ཡང་བྱེད་དགོས་བསམ་གྱི་འདུག་ར། ད་ད་ལྟ་ང་དུས་ཚོད་ཞེ་དྲག་མེད། སྐར་མ་15་མ་ཞིག་ལྷག་མེད་ར། སྐར་མ་15་ནང་ལ་ཅང་ཕྱག་མཛོད་ལགས་དང་ཡིན་གཞན་པ་ས་ཆ་གཅིག་ལ་འགྲོ་དགོས་ཡ་ལས་ཀ་དོན་དག་ད་ད་ལྟ་བི་ཊུ་ཁོང་ཚོ་ཐོན་ཡིན། ཨ་ནི་ཁང་པ་ཅིག་ཨབ་ཌེ་ཊི་དེ་ཡར་ལོང་ཡོང་དུས་སྟོན་འོ་ར་རང་ཚོ་ལ་མེན་དེ་བི་ཊུ་ཐུག་ཡ་དེ་ཡིན། ཨ་ཅེ་ཡེ་ཤེས་ཁྱོ་ག་དེ་ཡ། ད་དེ་རིང་ང་ཚོ་མི་ཊིང་མང་པོ་ར་ཞིག་འདུག་ར། ཕྱག་མཛོད་ལགས་ད་ལྟ་ངེད་ཀྱི་གེ་ཀུ་ལུ་ཟམ་པ་འགྲམ་བཀག་ཞིག་ད་ཅིག་ཐུག་པ་འགྲོ་ར། པ་སྟོན་འདི་ད་ཁོ་ཆེ་སེམས་རྔམ་དྲག་ཚོ་ཞུ་སོས་ད་གི་ཚོས། ག་ལེ་མ་བཏང་ཞེས་ཀུ་ཅོ་སེམས། རྒྱབ་ལོགས་ནས་ག་རེ་ཨོ་ཝར་ཊེག་བྱེད་ཟེར། རྒྱབ་ལོགས་ནས་ཨོ་ཝར་ཊེག་ཨ་ནི། ལམ་སང་ཧོབ་ཏ་ནས་འདི་ཊརན་བྱེད་ཡིན་པ། ག་རེ་ཟེར་ཀམ་པ་ནི་ག་རེ། ཡུ་ཊི་ལི་ཊི་རེད་ད། ཨ་ལས། ཆེན་པོ་རེད། ཆོ་རེད། ང་ད་ལྟ་དེ་ང་ཚོ་དེང་སང་མི་ཊིང་མང་པོ་ཡོད། Continue back to back. ཨ་ནི་དེ་རིང་ཕྱག་མཛོད་ལགས་ཀུ་ལུ་ལ་འགྲོ་ཡིན་ལ་སོ། ཏག་ཏག་ང་སླེབས་ཤག་ཡིན་པ་དེ་ལ། Oh my goodness. རྔམ་དྲག་ཞུ་སོས་ད་གི་ཀུ་ཅོ་སུ། འོན་ཏེ་ལ་ང་ཁ་སང་དུས་ཚོད་པའི་རག་མ་སོང་། ང་ཚོ་འོན་ཏེ་ལ་ཆུ་ཚོད་3་པ་ལ་ཡང་མི་ཊིང་ཅིག་དགོང་དག་པ་ཚུད་སོང་། དེ་རིང་པའི་མི་ཊིང་ཅིག་ཡོད་ད། ཁ་ལག་ཟ་ས་མེད་རང་ཚོ། ཅིག་སྐད་ཆ་འགྲོ་བཤད་བསྡད་ཡོད་ས་རེད་ད། མི་ཊིང་འགྲོ་བསྡད་ཡོད་ས་རེད། མཛུ་གུ་ག་ཅི་སོ་མཛུ་གུ་ཆག་སོ་འགྲོ་ཞིག་ལེགས་དོ། མཛུ་གུ་དེ་དང་པོ་ཞིག་འགྲོ་ཆེ་ཞིག་འོན་ཏེ་དེ་ནས་ཆག་ཞིག་ཨ་ལེ་ལེ། ཨང་ཀི་གསུམ་པ་དང་བཱས་ཀྱི་ཨང་ཀི་གཉིས་པ་དེ་འདྲས། ཡིན་གཉིས་ཆེ། གསུམ། ཨ་ལེ་བེད་ཆག་རེད། ཨ་ནི་ཨོ་ཆག་ཤག་ཨ་ནི་དེ་ནས་གང་ཞིག་ག་བ་ཁེ་ཡིན་ན་སྐྲངས་འདྲ་ཞིག་ཤི་མ་རེད། ཨོ་དེ་ས་རེད། ཀ་ལེ་ལེ་བབ་རེད། མི་ལས་ད་ད་ལྟ་ཡ་གི་ལ་དགོན་པ་དེ་བ་ལ་ཏི་སི་སི་པེ་ཤ་འགྲོ་ཕུལ་བྱས། ཏི་སི་སི་འདི་ཆ་ཆེན་པོ་རེད་བྱས་ན། མང་ཆེ་བྱེད་དེ་ངེས། དེ་གྲྭ་པ་གྲྭ་ཚང་ལ་སྤྲད་བྱས་རོ། ད་ལྟ་དེ་མི་ཁ་དྲ་དོ་ད་ཨེས་ཨ་ཡ་ན་པེ་ཤ་ན་ཁང་པ་དེ་ཨ་ཚོ་ཡིན་ཡ་ད་རྒྱ་ཡ་ངེས་ལ། ཡིན་གཅིག་མིན་གཅིག་འདི་བྱེད་འོ་ལེ་དོག་ཆ་ཆེན་པོ་འདི་ ཆ་ཆེན་པོ་བྱེད་ཀྱི་ལ་མ་གི་བླ་མ་མ་གི་རྩ་ཆེན་པོ་ཡོད་ར། འོ་དེ་སྐད་བཏང་མ་གི་བ་ལ་དེ་དེ་ཡོད་ར་བུམ་པ་མོ་གི་བས་བྱེད་བུམ་པ་ག་རེ་དྲུག་བས་ཡོད་བ་ལ། བ་ལ་པ་ལ་སི་ཊར་དེ་ག་ས་དེ། ཀམ་པི་ལི་ཊི། ཀམ་པི་ལི་ཊི་ཆ་དེ་རིང་ལས་ཀ་བྱེད་ཀྱི་མི་འདུག་གོ་འགྲོ་ན། འདི་འདྲ་དེ་ དེ་ལས་ཀ་མི་འདུག་ཁོ་ཚོ་ལ། ཨ་ལེ་ལེ། སེ་ཊིང་ལ་གོ་གི་འདུག་སེ་ཊིང་དེ་ཀོ་ན་མི་ཚོང་བ། ཨ་ལེ་ལེ་ལེ། དེ་ཀོ་རི་ཀམ་དུ་ཁེ་མ་ཏོ་བ་ལས་ཀ་ཚ་ཡོད་ན་ཁེ་ཡོད་ར། ཁོ་རུ་སོ་ཡ་ལས་ཀ་གཞན་པ་དོན་དག་འགྲོ་སྲིད། ཨོ་ཧོ་ཧོ། ང་ཚོ་ཁ་ཚེ་འདི་ག་ལ་ནང་ཆས་ང་ཚོ་ཉལ་དང་ནང་ཆས་ཉོས་ཚར་ད་ཁ་ཚེ་མ། འདི་ཡང་འདི་ཁ་ལོ་བར་འདི་ཆ་སྐྱེ་ག་འགྲོ་གོ་ད་ང་ཚོ་ནང་མི་འདི། འདི་ལ་ཨོ་པན་ལ་ཨོ་པན་ཆ་སྐྱེ་བ་ནི་སྦྲང་མ་མང་པོ་ཡོད་རེད་པ་ཀའི་ཐིང་། འདི་བའི་སྦྲང་མ་དང་ཚོ་ལ་ཡོད། འོ་འདི་ཆེད་དུ་ནི་ཁྱེད་རང་ཡི་ག་ལ་ཡང་ག་རེ་ཉོ་ག་འགྲོ་རེད། ཅི་ད་ཆ་དམ་ཆ་དམ་མ་རེད། ཆ་དམ་ཨེ་འགྲོ་ཅིག་ཉོ་ག་འགྲོ་ར། འོ་དེ་ཁྱོད་ག་དུས་འགྲོ་ར་ཆུ་ཚོད་ཚོད་འགྲོ་རེད་འདི་མ། 12་ཡིན་ན། 12་ཚར་ས་འགྲོ་རེད། 12་12་ཐམ། ཨ་ནི་འོ་དེ་དུས་ལ་སོ་འདི་བརྡབ་ར། ཁྱོད་འོ་དེ་དུས་སོ་ག་འདྲས་སུ་རོགས་པ་བྱེད་སོ་མེན་དོ་དོ་དང་ཤོས། མ་རེད་ང་ཚོ་འདི་ཁོ་དེ་མི་འདྲ་མི་མང་པོ་སླེབས་སོང་རེད། མི་མང་པོ་སླེབས་སོང་ཁྱོད་ག་ལ་རེད་དེ་ཤོག་དེ་དུས། མ་རེད་བད་ཕྱི་ལོགས་འདུག་གོ་འདུག་ཨོན་རོཌ་ལ། Oh my goodness. ཞེ་ན་ལ་ཨ་ནི་ཁྱོད་ཨོན་རོཌ་ལ། ཨོན་རོཌ་ལ། ཞེ་ས་མི་གི་མགྱོགས་པོ་མགྱོགས་པོ་བླངས་ཟེར་ལ་མི་དེ་ཚོས། བཱབ་རེ་ཞེ་ན་ལ། ཨོན་རོཌ་ལ་ནི་ཞེ་ན་ཚོར་འདུག་གི་ཚོར། འདི་ནི་མི་འདུག་ག་རི། ག་རི་ག་རི་དུ་ག་ས། ག་སེ། དེ་ནི་ཁོ་དེ་དར་དར་གི་འདུག་དཔེ་མང་པོ་ཕྲུ་གུ་དེ་ཕྲུ་གུ་ང་འདུག་ལྟ་ན། ནེ་སི་ཚེ་ང་ཡིན་གི་རེད་ད་ཡ་མེད་ན། ཨ་ལེ་ལོ་ཆུང་ཆུང་རེད་འདུག་ཨོ་དེ་རེད། སྙིང་རྗེ། ཡིན་ནའི་ཁོ་འདི་ཆར་རོ་ད་ཁ་ལོ་རེད་ཤོ་ཨོཕ་ལ་ན་རེད་ད་ཁོ་ད་ལྟ་ཡང་ཡང་ ཇཇ་མེན་ཊ་ཡོད་མ་རེད། ཇཇ་མེན་ཊ་ཁོ་ཡོད་མ་རེད། ག་རེ་བྱས་ན་ཁོ་ར་ག་ན་དེ་ནི་སའིཌ་མི་ར་ལ་ལྟ་དགོས་རེད་ད། མི་ཡོང་གི་ཡོང་གི་མེད། ཁོ་ར་ཧོབ་ཏ་ནས་གར་ལུས་ཡིན་པ་དེ་ནི་ཧོབ་ཏ་ནས་ཊརན་བྱས་ཡིན་པ། ང་ཁ་ལི་ཁ་ལི་ལ་ཡོང་གི་འདུག་ཁོ་གར། ཁ་ལི་ཁ་ལི་རེད་ད། གཞན་པ་ཏོ། ཤུགས་ཆེན་པོ་ཤི་ས་ཡོད་ཀྱི་རེད། མ་ད་ཁ་ཅིག་ན་ང་ཚོ་ད་རུང་པ་ཨེག་སི་ཌེན་ཊ་ཞེ་ན་ཚོ་བྱུང་རྒྱུ་དང་ངས་མཐོང་མྱོང་ར། མི་དེ་མི་འདུག་ཡ་ཅན་སི་ཁོ་རུ་མི་འདུག་ད་ནི་འོན་ཏེ་ཁྱོད་ཀྱི་ཨེར་བེག་མེད་བ་ནི། ཨེར་བེག་ག་བ་ཡ་ཁ་སི་ཀུ་ཊི་ལ་འགྲོ་ཡིན་པ་ང་། སི་ཀུ་ཊི་ལ། ང་ནི་ག་རི་ཁུག་སོ། མ་རེད་མ་རེད་སི་ཀུ་ཊི་ལ། ག་རི་ཁུག་Oh my goodness, སི་ཀུ་ཊི་འགྲོ་ནི་ད་ཁྱོད་རི་སི་ཀི་རོ་ནི་ཀུ་ཅུ་སུམ། ད་ས་དེ་ཡག་པོ་སྦྱང་གི་མི་འདུག་ཕྲུ་གུ་དེ་ཚོ། ཕྲུ་གུ་དེ་ཁ་ལོ་སུ་ག་རེ་དར་སི་འགྲོ་རྒྱ། དར་སི་ཡ་ཡུ་དར་སི་རྒྱ་གི་འདུག་ང་གི་རེ་གོ་ད་ཁོ་ད་ལྟ་ཨོ་སི་རེད་ད་ད་ལྟ་མི་ཤི་ཡོད་མ་རེད་མེད་གཞན་པ་ཁོ་བར་ག་ཚོད་ཡོང་གི་རེད་ནི། རེད་ད་ང་གི་ལ་ཡིན་པ་ཁོ་ལ། ད་ཚོད་དེ་ཡིན་པ་མ་ཁྱེད་རང་དེ་འདྲའི་ཊརན་བྱས་ན་ཡག་པོ་ཡོད་མ་རེད། ང་མེད་ན་གཞན་པ་ཡོད་ན་ཁྱེད་རང་། བཟོ་ས་སྐད་ཆ་བཟོ་ས་རུང་ནོ། ལའིཕ་ཨིན་ཤུ་རེན་སི་ཡོད་རེད་ཚང་མ་ལ། འོན་ཏེ་ཡོད་རེད་གནམ་དུ་འདི། སབ་སབ་བྱེད་མི་སྲིད་ལ་ཡང་མེད། སྦག་སྦག་ཧ་ཅི་བཟོ་ནི། སྦག་སྦག་ཡི་པ་ཏར། ཨ་ལེ་ཁྱོད་རང་ང་ལ་འདི་བྱེད་དང་། ཡིན་ནའི་གལ་ད་ཡོད་མ་རེད་ད་མེད་མདོག་མདོག་མི་སྲོག་ཐར་ན་མེད་ནི་འོན་ཏེ་ར། ཁ་ཅིག་ན་ང་ད་ཡིན་པ་དང་པོ་དང་ད་ན་ད་ན་གི་ཞིག་ར་མི་འདུག་དེ་ཕྲུག་ཁྱེད་ར་དེ་གཟབ་གཟབ་བྱེད་དགོས་རེད་ད་ད་ནང་ད་ནང་ལ་ག་ལེ་ག་ལེ་བྱེད་ནི། ཅི་རེད་ལ་ཁ་ཅིག་བླ་མ་དེ་ཡི་ལ་རེད་ར། ཁྱེད་རང་ཁ་ཅིག་ཡིན་ད་དེ་ལོ་རྟགས་ཅིག་འདུག་ཨ་ལོ་རྟགས་ཕག་ཅིག་ད་ལོ་དཀར་པོ་ལ་འདུག་དེ་གཟབ་གཟབ་བྱེད་ཨ་ལ་རེད་ད། གར་ད་མེན་བི་ཌིའོ་གར་ལོག་བ། བི་ཌིའོ་རང་གར་ལོག་བ་མེན་ཡོད་ན་མེད་ན་དེ་ཡི་ད་ད་ད་ནང་ལ་ཅིག་སི་ཅུ་ཨེ་ཤན་ཅིག་ཡོད་རོ་ཨ། ད་ད་ད་ལས་ཀ་བྱེད་མེད་བ་ཡ། ཁྱོད་རང་ཨན་ཌར་སི་ཊེན་ཌ་བྱེད་ནས་ག་འཇུ་མ་འཇུ་འགྲོ་བསྡད་མ་རེད་ད། རྗེས་ལ་ཁྱེད་རང་གཅིག་བྱུང་ག་བྱས་ན་གཞན་པ་ཁ་ཅིག་རེད་ནི། འདེགས་ན་བར་ད་པུ་ར་རོ། འོན་ཏེ་སོ་སོ་མ་རེད་ད་སོ་སོ་ནོར་འཁྲུལ་ད་མ་རེད་དེ་ཡིན་ན་མི་གཞན་པ་དེ་ན་བི་སོ་སོ་ཧར་བ་རི་ག་ལ་ཡོ། ཞེ་དྲག་ཞེ་དྲག་ཨེ་འདྲ་ཡོ། དེ་མིན་ས་ཆ་ད་ད་ལྟ་ཅིག་ཉོས་ས་ཡིན་པ་ཅ་ལ། དེ་ནས་སྒོ་ཅིག་བཙུགས་རོ། དེ་ག་རང་ས་ཆ་ལ་བི་ཟི་བསྡད་དེ་ཡོ། ཞེ་དྲག་ཞེ་དྲག་ཕར་ཚུར་ཨེ་འདྲ་ཡོ། ཊ་རའི་མ་བྱེད་ཁ་ཅིག་ན་ད་བསམ་ན་ད་ཚང་མ་ཁྱེད་རང་ང་ལ་ཌི་པེན་ཌ་རེད་དོ་ཡ། ཚང་མ་བྱེད་བྱེད་དགོས་རེད་ད། ཡིན་ན་ད་ལོ་ཆེ་ཆེ་འགྲོ་དགོས་ར་ཚང་མ། མེ་ཨ་སུ་རྒྱུག་གི་རེད་རྗེས་ལ་ཟ་ཁང་དེ་ཡང་རང་ཅག་བཞག་བྱས་པའི་ལོ་ཆེ་ནས། རྒྱུག་ཐུབ་མ་ར་ནི། འོ་ཅི་ནས་ཨན་ཌར་སི་ཊེན་ཌ་བྱེད་ད་ང་ཁྱོད་ལྡབ་རེད་ལ་རོ་ང་འདི་བསམ་བློ་བཏང་ཡ་ཅིག་ད་ཀི་ཁ་ཅིག་ཡོད་ན་བསམ་ཡ་ཅིག་ཀུ་ཅུ་གསུམ་ནང་པུ་ར། ད་ལྟ་ཡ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 ་སླེབས་འོ་རེད་ཡ་མ་རང་ཅག་ཚར་འགྲོ་ཡ་ཤ་བསམ་ཡ་ཅིག་ཁ་སང་ང་བསམ་བློ་འོ་འདི་རང་འཁོར་འདུག་མི་ལས་དེ་ཁ་བི་ཟུག་ཡོད་སྲིད་ཀྱི་རེད་ཁ་ར་འོ། ར། ཁ་མ་ཟུག་པ་ད་མ་རེད། ཁྱེད་རང་ཁ་སང་ཁྱེད་རང་གི་ལ་ཡུལ་དུ་སྙིང་རྗེ། ཨེ་འདྲ་ཨེ་འདྲ་བྱུང་གི་འདུག་ལ་ནི་ཡོ། གལ་ད་ཡོད་མ་རེད་ད་མི་ལ་དེ་ཚང་མ་དུས་ཚོད་སླེབས་འོ་རེད་ཡོ། ཨེ་ནི་ཨ་ཏི་སི་མི་ཡར་རྒྱས་འགྲོ་དུས་རང་ཤི་མ་ཅིག་འཁོར་ཡོང་གི་འདུག वो भी बाइक में है, गाड़ी में होता तो और ठीक था भाई, बाइक में तो कोई चपटा के चला जाता। अभी अच्छा हुआ कि इतना बुरा हाल भी དེ་ཞེ་ན་ཚོ་ཆ་མེད་ད་ལག་པ་འགྲོ་ཆག་ན་ཁ་ཅིག་པས་རྐང་པ་ད་ཨེཊ་ལིསཊ་ཁོ་པ་ལ་སི་ཊར་གར་ན་བི་ཅིག་ཡོད་ར་ལག་པ་གཉིས་ཆག་ན་ཁ་ཅིག་ནི། ཨ་ནི་སུ་གི་འདི་བྱེད་རེད་ནི། ཨོལ་རེ་ཌི་ནང་ལ་འདི་དཀའ་ངལ་མང་པོ་ར་ཡ་བསམ་བློ་ཡག་པོ་ཞིག་བཏང་། ཁ་སང་ང་ཨ་ཅེ་ཤི་ཡིན་ནི་ལ་ད་དོ་ར་ང་ཏིས་ཅིག་འཇོག་སོ་མཐོང་སོ་ད། ཨིན་ལ་ས་གི་कुछ नहीं हुआ है འགྲོ་མི་འདུག་སྐད་ཆ་རེད་ང་། མ་རེད་ཡ། ང་ལུས་རྔམ་སྐྲག་གི་འཇོག་ས་ལ་ང་ཕེ་མི་ལི་མེད་ན་དེ་ང་རྔམ་སྐྲག་སྐྱེ་ས་ས་རེད། ཡིན་ནའི་ཁྱེད་རང་ལ་ར་འདི་ཀེ་ཞུ་ཨལ་འགྲོ་ལ་ར་ནི་ང་བསམ་བློ་ཁོ་ཡ་རེད། རེད་ད་ཁྱེད་མ་རེད་ད་བི་ཌིའོ་ཁོ་རང་ཨོས་འདུག་རོ། ཁོ་རང་དེ་རྐང་པ་དེ་པ་ལ་སི་ཊར་གར་ཤ་ཤ་ཨ་ནི་འོན་ཏེ་ལ་འདི་ལྕགས་དེ་བེད་སྤྱོད་བྱེད་དགོས་རོ། ད་འགྲིག་འགྲོ་བོར་ད་ག་ལེ་ག་ལེ་བྱས་ན་འོན་ཏེ་ལ་ད་ད་ལྟ་འོན་ཏེ་ཟ་ཁང་ཅིག་བྲིས་ལ་འགྲོ་མ་བྱེད་ལོ། དང་པོ་ཉིད་ལ་ཁྱེད་རང་འདི་ཡག་པོ་ཞིག་གསོས་བཅུག་རོ། ན་འོན་ཀྱང་རང་ཚོ་འདི་ཕྱི་ཆོར་ཟ་ཁང་འདི་ད་རྗེས་ལ་ཕྱི་ཆོར་ད་འདི་ཚོ་གནད་འགག་ཡོད་མ་རེད། ཨ་ནི། ལ་དུ་ནོར་བུ་ཚེ་རིང་གཅིག་ལ་ཡོད། ང་ཀ་དེ་ད་བྷི་རེག་དུས་ཚོད་སླེབས་ད་ང་དེ་ལ། Full on day office dress གང་། ད་སི་ད་ཡང་ང་ཕར་ལོག་འགྲོ་ཡ་རེད་ད། ཕྱག་མཛོད་ལ་གང་སྒུག་བསྡད་ཡོད་ལ། ང་ད་མེན་དོ་དོ་ཁོ་རང་ལ་get well soon། མགྱོགས་པོ་རི་ཀ་བ་རི་བྱ་ཡ་ཆེད་དུ་ར། ང་ད་ག་རེ་བསམ་སོང་ད་ད་ཨིན་ཌི་ཡ་ཧ་ལད་ག་ལ་ཡོད་བསམ་མ་སོང་། ང་ད་བེད་ག་ལ་བེད་ཁོ་རང་ཉལ་བསྡད་བསྡད་ཀྱི་རེད་བསམ། ཡིན་ནའི་ཨེཊ་ལིསཊ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ཡ་སངས་རྒྱས་བཀའ་དྲིན་ལ་བརྟེན་ནས་ག་འདྲ་ཡག་པོ་ཆགས་བསྡད་ཤག་ཀྲུང་ཧྭ་ཁྱོན་དང་ཁྱོན་ཡག་པོ་དཔེ། དངོས་གནས་ཁོ་རང་། སོ་སོ་གིས་ག་ལེ་ག་ལེ་བྱས་ནས་ཁྱེད་རང་དད་པ་ལས་འགོ་བཙུགས། ད་དང་པོ་གི་पास है पास चला गया वो हो गया। བཊ་ད་ལྟ་དུས་ཚོད་ལ་ད་ཁྱེད་རང་རོགས་པ་བྱེད་མཁན་ཡིན་ན་བི་ནང་པའི་མི་རེད་ར། བོད་པའི་མི་རེད་ར། ཨ་ནི་འོན་ཏེ་ལ་པ་ལས་ཨ་ནི་གོང་ས་མཆོག་ཨ་ནི་ཁྱེད་རང་ག་ལེ་ག་ལེ་བྱས་ནས་ཡིད་ཆེས་གཙང་མ་ཆགས་འགྲོ་ར། ཡ་རེད་མ་རེད། མི་ལས་དེ་དུས་ཚོད་ལ་བའི་འགྱུར་གྱི་རེད། ད་ང་ཡ་ཕྱག་མཛོད་ལ་ཐུག་ཨ་ནི་ང་ཚོ་འདིར་མ་ཁ་ལག་ཅིག་ཟ། ཨ་ནི་དེ་ནས་ཡ་ཨ་ནི་ང་ཚོ་ད་ལྟ་CA་སླེབས་ཡོད་ར། མང་པོ་ཅིག་ཁོང་ཚོ་ལ་གིཕ་སྤྲད་ཡིན་ལ་སོགས་ཁ་སང་ལས་ཀ་མང་པོ་བྱས་ར། ཁ་སང་ཉི་མ་ཁ་ཤས་ཅིག་ང་ཚོ་དགོན་པ་འཇོ། འདི་བརྙན་པར་རེ་སྤྲད་ག་ཉོ་ག་འགྲོ་ཡིན་པ། ད་ལྟ་ང་ཚོ་ཡར་འགྲོ་བ་དང་སི་ཏཱ་བར་ཡང་མི་ཊིང་རེད། ར་རེ་ཁོ་ར། ཆར་པ་བི་རྒྱག་འདུག་དོ་ཁོ་ར། ལུས་པོ་གང་ས། ཨོ་ཁེ། ཨ་ནི་འགྲིག་ཤག་ཨ་ནི་བི་ཌིའོ་ཁོ་ར་བདེ་བོ་རེད་ཤག་ཐང་པོ་རེད་ཤག་ང་ནི་དགའ་སོང་། ཨ་ནི་ཁོ་ར་ཨ་ནི་རྗེས་ལ་ད་ཧབ་ཏ་གཅིག་གཉིས་རྗེས་ལ་ཨ་ནི་ཁོ་ར་འདི་ཆགས་ཀྱི་རེད། ད་ག་ལ་བ་རེད། འགོ་བཙུགས་ར། ཟ་ཁང་འདི་ར། ཨ་ནི་ང་ཚོ་འོ་དེ་ཁང་པ་བི་ཚ་འགྲོ། ད་ཕྱག་མཛོད་ལ་ཕོན་ལུས་འདུག་ཨོ་ཁེ། ཨོ་ཡ། ད་ཁང་པ་སི་ཊེ་ཊ་སི་ཏིས་བལྟས་ཤོག་ར། ཁང་པ་ཨབ་ཌེཊ་ཏིས་ཅི། ཨོ་བཟོས་ཚར་ཤག་མེན་འདི་ད་བ་དེ་པ་ལ་སི་ཊར་བཏང་ཡིན་ལ་ཤག་ལ། བ་པུ་ར་པ་ལ་སི་ཊར་བཏང་ཡིན་ལ་ཤག་ད་ང་མ་བབས་པས་མི་འདུག་དུས་ཚོད་ཞེ་དྲག་མི་འདུག་ཡ། ཁ་ཅིག་ན་ཕྱག་མཛོད་ལ་སྒུག་བསྡད་ཡོད་ལ་ཤག་ཨོ་ཞག་པོ་རྒྱག་ཚར་ཤག